རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། བོད་རྒྱལ་ལོ་2147 བོད་ཟླ་12ཀྱི་ཚེས་8། 2021ལོའི་ཟླ་བ་དང་པོའི་ཚེས་21གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར་ཁ་སང་སྤྱི་ཟླ་དང་པོའི་ཚེས་20གཟའ་ལྷག་པའི་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་སྲིད་འཛིན་དང་སྲིད་འཛིན་གཞོན་པའི་དམ་འབུལ་མཛད་སྒོའི་ཐོག་སྐུ་ཞབས་ཇོ་བྷའི་ཌེན་ཨ་མི་རི་ཀའི་སྲིད་འཛིན་ཨང་46པ་ཆགས་པ་དང་། ལྕམ་ཀ་མ་ལ་ཧེ་རིས་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཨང་49པ་ཆགས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་ཉིན་མོ་དེ་གའི་སྔ་དྲོར་རྒྱལ་ས་ཝ་ཤིང་ཊོན་ནས་ཕློ་རི་ཌ་རུ་ཕེབས་ཐོན་བྱས་ཏེ། ཉིན་གུང་གི་དུས་ཚོད་ལ་ཁོང་གི་སྲིད་དབང་གི་དུས་ཡུན་རྫོགས་ཡོད་པ་རེད། ཨ་རིའི་རྒྱལ་སར་བཞུགས་མཁན་ཐའེ་ཝན་གྱི་སྐུ་ཚབ་སེའོ་བྷེ་ཀིམ་མཛད་སྒོར་ཕེབས་ཡོད་པ་ཁོང་གི་ཕེ་སི་བུག་ནང་བརྙན་ཐུང་ཞིག་བཞག་ཡོད་པ་དང་། ཨ་རི་དང་ཐའེ་ཝན་གཉིས་གཞུང་རིམ་པའི་འབྲེལ་ལམ་ཆད་པ་ནས་བཟུང་སྐུ་ཚབ་ཞིག་ཨ་རིའི་སྲིད་འཛིན་གྱི་དམ་འབུལ་གྱི་མཛད་སྒོར་སྐད་བཏང་པ་ཐེངས་དང་པོ་དེ་ཆགས་འདུག་འཛམ་གླིང་གི་དབུ་ཁྲིད་མང་པོས་ཨ་རིའི་སྲིད་འཛིན་གསར་པ་ཇོ་བྷའི་ཌེན་ལ་འཚམས་འདྲི་གནང་འདུག་པས། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་གསར་པ་ཇོ་བྷའི་ཌེན་ལ་འཚམས་འདྲིའི་གསུང་འཕྲིན་གནང་འདུག་གོང་ས་མཆོག་གི་གསུང་འཕྲིན་ནང་། གོང་ས་མཆོག་ནི་རྒྱུན་དུ་འཛམ་གླིང་གི་ཁོར་ཡུག་ལ་དོ་སྣང་གནང་མཁན་ཞིག་ཡིན་པའི་ཆ་ནས། ཨ་རིའི་གཞུང་གིས་ཁོར་ཡུག་སྲུང་སྐྱོབ་གནང་རྒྱུ་དེ་གནད་དོན་གལ་ཆེ་ཤོས་སུ་བརྩིས་པ་དང་སྦྲགས། པེ་རི་སི་རྒྱལ་སྤྱིའི་ཁོར་ཡུག་གྲོས་མཐུན་ཚོགས་པའི་ཁོངས་སུ་ཨ་རི་བསྐྱར་དུ་འཛུལ་ཞུགས་གནང་གཏན་འཁེལ་བར་བཀའ་དྲིན་ཆེ་ཞེས་གསུངས་ཡོད། སྲིད་འཛིན་མཆོག་ནས་དེ་སྔོན་ཡུན་རིང་པོ་ནས་བོད་དོན་ཐོག་རྒྱབ་སྐྱོར་གནང་བར་བསྐྱར་དུ་ཐུགས་རྗེ་ཆེ་ཞུ་རྒྱུ་དང་། སྲིད་འཛིན་གང་ཉིད་ཕྱག་ལས་ལམ་ལྷོང་ཡོང་བའི་གཏན་འཁེལ་སྨོན་ལམ་ཡོད་ཅེས་བཀའ་ཡིག་སྩལ་གནང་མཛད་འདུག་ཁ་སང་དགོང་མོ་ཕོ་བྲང་དཀར་པོ་ནས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁོང་གིས་བསྐོ་བཞག་བྱས་པའི་ལས་བྱེད་པ་1000མིན་ཙམ་ལ་དྲ་རྒྱའི་བརྒྱུད་ནས་མནའ་སྐྱེལ་དམ་བཅའ་ལེན་པའི་སྐབས་སུ། ཁོང་གིས་ཨ་མི་རི་ཀའི་ཁྱད་ཆོས་སྐོར་གསུངས་སྐབས། ལོ་ངོ་མང་པོའི་སྔོན་ལ་ཁོང་དང་སྲིད་འཛིན་ཞི་ཅིན་ཕིང་བོད་མཐོ་སྒང་དུ་ཐུག་པའི་སྐབས་ལ། སྐད་སྒྱུར་བརྒྱུད་ཞི་ཅིན་ཕིང་གིས་ཨ་མི་རི་ཀ་ཞེས་པར་འགྲེལ་བཤད་གང་ཡིན་སྐད་ཆ་དྲིས་པའི་སྐབས་ལ། ཁོང་གིས་ཚིག་གཅིག་གིས་ཨ་མི་རི་ཀ་འགྲེལ་བཤད་བརྒྱབ་ཐུབ་ཀྱི་རེད། དབྱིན་སྐད་ནང་possibilitiesཞེས་པ། ཨ་རིའི་ནང་གང་ཡིན་ཡང་བྱེད་ཐུབ་པའམ་སྲིད་པ་རེད་ཅེས་འགྲེལ་བཤད་བརྒྱབ་པ་ཡིན་ཅེས་གསུངས་པ་དང་སྦྲགས་ནས། བོད་མཐོ་སྒང་དུ་བསྐྱོད་མྱོང་ཡོད་པའི་སྐོར་ལ་གསུངས་སོང་། སྲིད་འཛིན་ཇོ་བྷའི་ཌེན་གྱི་ཕྱག་ལས་ཀྱི་ཉིན་དང་པོ་ནས་བཀོད་ཁྱབ་15ལ་མཚན་རྟགས་བཀོད་ཡོད་པའི་ཁོངས་ནས། ཨ་རིའི་གཞུང་གི་ཁང་པའི་ནང་ལ་ཁ་རས་ངེས་པར་དུ་གྱོན་དགོས་པ། པེ་རི་སིའི་གནམ་གཤིས་གྲོས་མཐུན་ལ་ཨ་རི་ཕྱིར་ལོག་གནང་རྒྱུ། ཏོག་དབྱིབས་ནད་ཡམས་སེལ་རྒྱུར་དབུས་གཞུང་གིས་རོགས་རམ་གནང་རྒྱུ། ལྷོ་ཕྱོགས་ས་མཚམས་ལ་ལྕགས་རི་བསླང་རྒྱུར་བར་མཚམས་བཞག་རྒྱུ་སོགས་ཡིན་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀྱི་ནང་ལ་དམངས་གཙོ་ཚོགས་པ་གྲངས་མང་ཆགས་ཡོད་པ་རེད། གྲོས་ཚོགས་འོག་མའི་ནང་ལ་སྔོན་ནས་གྲངས་མང་ཡིན་པའི་ཐོག་ལ། གྲོས་ཚོགས་གོང་མའི་ནང་ལ་དམངས་གཙོ་ཚོགས་པའི་འཐུས་མི་སྲིད་འཛིན་གཞོན་པ་གཙོས་པའི་འཐུས་མི་51ཡོད་པ་དང་། སྤྱི་མཐུན་ཚོགས་པར་འཐུས་མི་50ཡོད་པར་བརྟེན། དམངས་གཙོ་ཚོགས་པའི་འཐུས་མི་ཅག་ཤུ་མར་གྲངས་མང་འགོ་ཁྲིད་ཆགས་ཡོད་པ་རེད། སྐུ་ཞབས་ཊམ་འཛིན་སྐྱོང་གི་ཕྱག་ལས་ཀྱི་ཉིན་མཐའ་མ་ནི་གཟའ་ལྷག་པའི་ཉིན་གུང་བར་ཡིན་པ་དང་། ཡང་ཉིན་གཅིག་གི་སྔོན་ཏེ་གཟའ་མིག་དམར་ཉིན་སྐུ་ཞབས་ཊམ་འཛིན་སྐྱོང་གིས་རྒྱ་ནག་གཞུང་གིས་ཤིན་ཅང་དུ་ཡུ་གུར་གྲངས་ཉུང་མི་རིགས་གཙོས་པའི་ཁ་ཆེའི་གྲངས་ཉུང་མི་རིགས་རྣམས་རྩ་མེད་བཟོ་ཡི་ཡོད་པ་དང་། འགྲོ་བ་མིའི་ཐད་ལ་ནག་ཉེས་བསགས་ཀྱི་ཡོད་པར་སྐྱོན་འཛུགས་བྱས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཕོམ་པེ་ཡོ་ཡིས་རྒྱ་ནག་དམར་ཤོག་ཚོགས་པས་ཤིན་ཅང་དུ་འཆར་གཞི་ལྡན་པའི་སྒོ་ནས་ཡུ་གུར་མི་རིགས་རྩ་མེད་གཏོང་གི་ཡོད་པ་ང་ཚོས་དཔང་པོ་བྱེད་བཞིན་ཡོད་རེད་ཅེས་གསུངས་འདུག་ཁ་སང་ཨ་མི་རི་ཀའི་སྲིད་འཛིན་གསར་པའི་དམ་འབུལ་མཛད་སྒོའི་ཉིན། རྒྱ་ནག་གཞུང་གི་སྲིད་འཛིན་ཟུར་པ་ཊམ་འོག་ལ་ཕྱག་ལས་གནང་མཁན་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་ཕོམ་པེ་ཡོ་གཙོས་པའི་རྒྱལ་ཡོངས་སྲུང་སྐྱོབ་སློབ་སྟོན་པ་ཟུར་པ་དང་། རྒྱ་ནག་ཐོག་ལ་སྲིད་བྱུས་མཁྲེགས་པོ་བཟུང་མཁན་གྱི་སློབ་སྟོན་པ་མེཊ་པོ་ཊིང་གར་དང་ཕི་ཊར་ན་ཝ་རོ་གཙོས་པའི་ལས་བྱེད་མི་28རྒྱ་ནག་ནང་ཡོང་མི་ཆོག་པ་དང་ཚོང་བརྒྱབ་མི་ཆོག་པ་ཉེས་ཆད་བཅད་ཡོད་པ་རེད། དེའི་ཐད་ལ་ཨ་རིའི་འཛིན་སྐྱོང་གསར་པ་ཕོ་བྲང་དཀར་པོ་ནས་རྒྱ་ནག་གཞུང་གི་ཉེས་ཆད་བཀལ་བ་དེ་ནུས་པ་ཐོན་རྒྱུ་མ་ཡིན་པ་དང་། དེ་ནི་རྐང་བཙུགས་ནས་ཨ་རིའི་ཆབ་སྲིད་ཚོགས་པ་བར་གྱི་འགལ་བ་རྒྱ་ནག་གཞུང་གིས་བེད་སྤྱོད་བཏང་བར་བརྟེན། ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀའི་ཕྱོགས་ནས་རྒྱ་ནག་གཞུང་གི་ངན་སེམས་བཅངས་པའི་ཐག་གཅོད་ལ་སྐྱོན་བརྗོད་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག་ཨ་རིའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ཊུའི་ཊར་རྒྱུན་དུ་སྒེར་འབྲེལ་དང་གནས་ཚུལ་ལོག་འགྲེལ་གྱི་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་དང་། ཉེ་ཆར་སྲིད་བྱུས་བཟང་པོའི་འོག་ཤིན་ཅང་དུ་ཡུ་གུར་བུད་མེད་རྣམས་ལ་རང་དབང་ཡོད་ལུགས་དང་། ཁོང་ཚོ་ནི་ཕྲུ་གུ་སྐྱེ་མཁན་གྱི་འཕྲུལ་ཆས་ཆགས་མེད་ཟེར་བའི་གནས་ཚུལ་དེ་རྒྱ་ནག་གཞུང་ཚབ་ཁང་གི་ཊུའི་ཊར་གྱི་ཁ་བྱང་བརྒྱུད་དྲ་ཐག་དེ་སྤེལ་བ་དེ་ཊུའི་ཊར་ལས་ཁུངས་ཀྱིས་གནས་ཚུལ་ལོག་འགྲེལ་ལ་བརྩིས་ཏེ་བཀོག་ཡོད་པ་མ་ཟད། རྒྱ་ནག་གཞུང་ཚབ་ཁང་གི་ཊུའི་ཊར་གྱི་ཁ་བྱང་དེ་ཊུའི་ཊར་ཚོང་ལས་ཁང་གིས་འཕྲལ་སེལ་རིང་སྒོ་བརྒྱབ་འདུག་ཁ་སང་སྤྱི་ཟླ་དང་པོའི་ཚེས་20ནས་བཟུང་བཀའ་བརྒྱུད་སྨོན་ལམ་གཙོ་བོ་དྲ་རྒྱའི་ལམ་ནས་འཚོགས་བཞིན་པ་རེད་འདུག་གནས་མཆོག་རྡོ་རྗེ་གདན་གྱི་སངས་རྒྱས་ཀྱི་སྐུ་བརྙན་གྱི་མདུན་ལ་བླ་གྲྭ་རྣམ་པས་མཆོད་འབུལ་སྨོན་ལམ་ཆུ་ཚོད་ཁ་ཤས་རིང་གསུངས་ཡོད་པ་དང་། གཙོ་བོ་དྲ་རྒྱའི་བརྒྱུད་ནས་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབུ་བཞུགས་ཀྱིས་ནད་ཡམས་དང་དཀའ་ངལ་ཆེ་བའི་དུས་ཚོད་འདིར་རྐྱེན་ཟློག་སྨོན་ལམ་ཞེས་པ་ཉིན་བརྒྱད་ཀྱི་རིང་འཚོགས་བཞིན་པ་རེད་འདུག་ང་ཚོའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།